བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་3པའི་ཚེས་9། ཕྱི་ལོ་2012ཟླ་བ་4པའི་ཚེས་30། གཟའ་ཟླ་བའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་དང་ཁ་ན་ཌའི་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ད་རང་བཞུགས་སྒར་ཕོ་བྲང་དུ་ཞབས་སོར་འཁོད་ཡོད་པ་རེད། ༸གོང་ས་མཆོག་ཚེས་12ཉིན་བཞུགས་སྒར་ནས་ཕེབས་ཐོན་གནང་སྟེ་བདུན་ཕྲག་གཉིས་ལྷག་གི་རིང་ཨ་རིའི་མངའ་སྡེ་ཧ་ཝའི་དང་སན་ཌི་ཡ་གོ། ལོས་ཨན་ཇེ་ལེས། ཆི་ཀ་གོ། ཁ་ན་ཌ་བཅས་ཀྱི་ནང་སློབ་ཕྲུག་དང་མང་ཚོགས་ལ་སེམས་ཀྱི་ཤེས་ཡོན། མཛའ་བརྩེ་ནུས་སྟོབས་དང་ཞི་བདེ། བཟང་སྤྱོད་དང་བྱམས་བརྩེ། གནམ་གཤིས་འགྱུར་ལྡོག་སོགས་བརྗོད་གཞི་འདྲ་མིན་ཐོག་ལ་བཀའ་སློབ་དང་གསར་འགོད་པའི་དྲི་བར་བཀའ་ལན། དེ་ནས་ཆི་ཀ་གོར་འཛམ་གླིང་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་གྱི་ལྷན་ཚོགས་ཐེངས་12པར་ལྷན་ཞུགས་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། དེ་ནས་ཚེས་27ཉིན་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པའི་ཐོག་བཀའ་སློབ་དང་ཁ་ན་ཌའི་སྲིད་བློན་སི་ཊེ་ཕིན་ཧར་པར་མཆོག་དང་མཇལ་འཕྲད་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་ཚེས་29ཉིན་ནས་ལེགས་པར་མཇུག་སྒྲིལ་འདུག་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཚེས་27ནས་29བར་རྒྱལ་ཁབ་འདྲ་མིན་30ཙམ་གྱི་གྲོས་ཚོགས་འཐུས་མི་དང་བོད་མི་ཚོགས་བཅར་བ་སོགས་ཁྱོན་མི་གྲངས་100ལྷག་ཙམ་ལྷན་འཛོམས་གནང་ནས། ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་དང་བོད་ཀྱི་ཁོར་ཡུག་སྐོར། གཞན་ཡང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་བོད་དོན་ལས་འགུལ་ནུས་ཤུགས་ཆེ་རུ་གཏོང་ཐབས་སོགས་ཀྱི་ཐོག་ལ་གོ་བསྡུར་སྦྱང་བཤད་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་འདུ་དབུ་འབྱེད་སྐབས་བཀའ་སློབ་སྩལ་གནང་མཛད་འདུག་དེ་ད་ག་ཡང་ད་ཚོགས་གཙོ་རེད། ཨ་ནི་དེ་བཞིན་དུ་ད་འདི་ག་ཚོད་ད་ང་ཚོ་གྲོགས་པོ་དངོས་གནས་རང་དཔེ་ལོ་མང་རིང་གི་ད་བློས་ཐུབ་གྲོགས་པོ་བདེན་པའི་རྒྱབ་སྐྱོར་མཁན་ཁྱེད་རང་ཚོ་དང་ཨ་ནི་ད་ག་ནང་བཞིན་གྱི་ཡུལ་ལུང་མང་པོ་ཅིག་ནས་ཕེབས་བཞུགས་པའི་ད་བོད་ཀྱི་གྲོགས་པོ་ཡུན་རིང་ཕྱིན་པའི་གྲོགས་པོ་ད་ཁག་ཅིག་ཡང་དེར་དེ་ཕལ་ཆེར་གསར་པ་ཕེབས་པ་དེ་འདྲའི་ད་ཁག་ཅིག་མདོ་དོན་སྙིང་པོ་ཚང་མ་ལོག་གི་བདེན་པ་ལ་ཨ་ནི་གུས་བརྩི་དང་ཨ་ནི་བདེན་པ་ལ་རྒྱབ་སྐྱོར་འདོད་མཁན་ཞིག་བྱས་བྱས་ད་དེར་དེ་ཕེབས་པ་རེད། ཁྱེད་རང་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ༸གོང་ས་མཆོག་གིས་འཛམ་གླིང་འདི་འགྲོ་བ་མི་ཡོངས་ལ་དབང་བ་ཞིག་རེད། ཁ་ན་ཌའི་རྒྱལ་ཁབ་ཡང་ཁ་ན་ཌའི་མི་མང་ལ་དབང་བ་རེད་མ་གཏོགས་ཆབ་སྲིད་ཚོགས་པ་ཚོར་དབང་བ་དེ་འདྲ་རྩ་བ་ནས་མ་རེད། དེ་འདྲ་སོང་ཙང་བོད་དེ་ཡང་བོད་མི་ས་ཡ་6ལ་བདག་ཡོད་པ་རེད་ཅེས་བཀའ་སློབ་གནང་ནས། གང་ཉིད་ཀྱི་ཆབ་སྲིད་ཀྱི་སྐུ་དབང་མང་ཚོགས་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་བའི་སྐོར་གྱི་བཀའ་སློབ་སྩལ་གནང་མཛད་འདུག་༸གོང་ས་མཆོག་གིས་བཀའ་སློབ་མ་སྩལ་སྔོན་ཁ་ན་ཌའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་དང་། ཁ་ན་ཌའི་མི་སེར་དང་ཕྱི་མི་ཞིབ་བཤེར་བློན་ཆེན་མཆོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སོགས་ཀྱིས་༸གོང་ས་མཆོག་དང་ཚོགས་བཅར་བ་ཡོངས་ལ་འཚམས་འདྲི་གནང་འདུག་ད་སྤྱི་ཡོངས་ཀྱི་ཐོག་ནས་ད་རིང་གོ་སྒྲིག་ཞུ་མཁན་གཅིག་ང་ཚོ་ཡིན་པའི་སོང་ཙང་ད་ཚོགས་འདུ་གོ་སྒྲིག་ཞུ་སྟངས་ཀྱི་ཐོག་ནས་ཡག་པོ་བྱུང་སོང་མ་སོང་ཞེས་ང་ཚོ་ཞུ་ཐུབ་ཡག་དེ་ང་རང་ཚོས་དཔྱད་པ་བྱས་ཏེ་ཁག་པོ་རེད། ཡིན་ནའི་མང་ཆེ་བ་ཅིག་ད་རིང་ཚོགས་བཅར་བ་ད་མང་ཆེ་བ་ཚང་མ་ལོག་ཟེར་ནའི་འགྲིག་གི་འདུག་ཚང་མ་ལོག་གིས་ད་རིང་ཚོགས་ཆེན་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་བཞིན་གསུང་གི་འདུག་ཨ་ནི་ཚོགས་འདུ་ཕེབས་མཁན་གྱི་གྲོས་ཚོགས་འཐུས་མི་ཚང་མ་ལོག་ད་རིང་ཐུགས་ཁུར་ཆེན་པོའི་ཐོག་ནས་ཨ་ནི་ཚོགས་འདུ་འགོ་ནས་མཇུག་བར་དུ་ཆ་ཚང་བཞུགས། གནད་དོན་རེ་རེ་རེ་ཐོག་ལ་ཡ་ཐུགས་སྣང་ཆེན་པོ་ཞེ་དྲག་གནང་སོང་། ཨ་ནི་ཁྱོན་ཡོངས་ཐོག་ནས་བཤད་པ་ཡིན་ན་ཚོགས་འདུ་གི་སྔོན་འགྲོའི་གི་ཐོག་ལས་ཚོགས་ཆེན་ག་ཚོད་བགྲོ་གླེང་གི་ཚོགས་འདུ་ཞིག་ཚུགས་པ་རེད། དེའི་སྐབས་དེ་རི་ཆར་གྷེ་མཆོག་གིས་ཨ་ནི་གཙོ་སྐྱོང་གནང་བའི་གི་བརྗོད་གཞི་དེ་ཡིན་པ་ཡིན་ནའི། རྒྱ་ནག་དང་རྒྱལ་སྤྱིའི་གི་བར་ལ་གཅིག་ལ་གཅིག་བརྟེན་གྱི་གནས་སྟངས་དེའི་སྐོར་ལ་བགྲོ་གླེང་ཞིབ་ཚགས་པོ་ཅིག་དང་། ཨ་ནི་དེའི་རྗེས་ལ་ཡ་ད་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་ཨ་ནི་དབུ་འབྱེད་མཛད་སྒོའི་རྗེས་ལ་ཡ་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཆབ་སྲིད་དང་དེ་ཚོའི་གཟིགས་ཕྱོགས་སྐོར་ལ་ཡ་བཀའ་སློབ་གནང་ཡ་ཚོ་ཡག་ཐག་ཆོད་བྱུང་བ་རེད། གོ་རྟོགས་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ཁ་སང་འདྲ་པོ་ཕྱིན་པ་ཡིན་ན་ད་ད་ལྟ་ང་ཚོ་ད་ལྟའི་གནས་སྐབས་དེ་ལ་ཡང་རྒྱ་ནག་གི་འགོ་ཁྲིད་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པ་འདིའི་ཐོག་ནས་བོད་པའི་གི་གནད་དོན་ལ་ཡང་འབྲེལ་ཆགས་ཀྱི་སྒང་ལ་བགྲོ་གླེང་སིང་ག་པུར་ནས་ཡིན་པའི་རྒྱ་རིགས་ཞིན་ཧྭ་རེད། ད་ནང་བཞིན་རྒྱ་རི་རིན་པོ་ཆེ་རེད། ཨ་ནི་དེ་ང་ཚོ་རྒྱ་གར་བྲ་མ་ཆ་ར་ནི་ཁོ་རང་ཚོའི་གི་གཏམ་བཤད་གནང་ཡ་དེ་ང་ཚོའི་གི་དངོས་གནས་གནད་དོན་མང་པོ་ཅིག་ཤེས་དགོས་ཡ། ལྷག་པར་དུ་ད་ལྟ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོགས་ལ་ཡང་མི་ཁ་ཤས་རྙིང་པ་ཞེ་དྲག་ཡོད་རེད། གྲོས་ཚོགས་འཐུས་མི་ད་ལོ་མང་པོ་བྱས་བྱས་བོད་པ་ལ་རྒྱབ་སྐྱོར་བྱས་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་ཡང་ག་ལ་གང་འཚམ་ཅིག་གནས་ཚུལ་ཤེས་ཀྱི་ཡོད་རེད། ཡིན་ནའི་མང་པོ་ཅིག་ཡང་ད་རིང་དེ་གསར་པ་ཕེབས་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོའི་ཐོག་ལ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ད་དུང་དེ་ཚོ་བགྲོ་གླེང་ཚོ་བརྒྱུད་ནས་ཨ་ནི་བོད་ཀྱི་གནད་དོན་དེ་འབྲེལ་ཆགས་ག་འདྲ་ཆགས་ཀྱི་ཡོད་མེད། ཕ་གི་ས་ཁུལ་གྱི་ཆབ་སྲིད་ཀྱི་གནས་སྟངས་དང་འབྲེལ་ཆགས་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཡ་རེད། ད་ནང་བཞིན་གོ་རྟོགས་སྤེལ་བའི་ཐོག་ནས་གནས་ཚུལ་ཤེས་པའི་ཐོག་ནས་ཨ་ནི་བོད་དོན་ལ་ཡ་རྒྱབ་སྐྱོར་བྱེད་ཡ་ཚད་དང་ལྡན་པ་ཡོང་ཡ་གི་ཐུགས་ཕན་ཆེན་པོ་ཞེ་དྲག་བྱུང་བསམ་གྱི་འདུག་ཁོར་ཡུག་གི་སྐོར་ལ་ཡིན་པ་ཡིན་ནའི་བགྲོ་གླེང་བྱུང་བ་རེད། ཨ་ནི་ཆོས་དད་རང་མོས་དང་སྤྱི་ཚོགས་གཏན་འཇགས། སྤྱི་ཚོགས་བདེ་འཇགས་ཀྱི་ཐོག་ལ་བགྲོ་གླེང་འདུག་བྱུང་བ་རེད། ཨ་ནི་དེ་ནས་ད་རོམ་ནས་ཕྱིན་ད་ལྟ་བར་དུ་ང་ཚོ་ཅིག་ལས་འགུལ་ག་རེ་སྤེལ་ཡོད་རེད། ད་ད་རིང་འདྲ་བོ་ཕྱིན་པ་ཡིན་ནའི་ཁ་སང་ ཨ་ནི་ཅིག་ཨོ་ཊ་ཝ་བསྒྲགས་གཏམ་འདི་སྐོར་ལ་ཟིན་བྲིས་འདི་མར་བཀྲམ་པ་རེད། ཁོ་རང་ཚོའི་བསམ་ཚུལ་ཡོད་པ་དེ་ག་ཚང་མ་གསུང་ཡ་དང་། ཨ་ནི་ད་རིང་ཨོ་ཊ་ཝ་བསྒྲགས་གཏམ་དང་དེའི་སྒང་ལ་ཡང་ད་མ་འོངས་པའི་ལས་འཆར་བང་སྒྲིག་ཡ་དེ་ག་ཚང་མ་ཕྲན་བུ་དུས་ཚོད་ཉུང་དྲགས་པའི་གནས་སྟངས་འདྲ་པོ་ཞིག་ཆགས་སོང་མ་གཏོགས་ཅིག་གི་གཞན་པ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་གྲུབ་འབྲས་ཡག་ཐག་ཆོད་ཚང་མ་ལོག་གི་ཐུགས་བློ་ཁེངས་པོ། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཚོགས་འདུ་འདི་ཚར་བའི་རྗེས་ལ་ཡ་ད་མཇུག་སྐྱོང་ཡ་དེ་རེད། ལས་དོན་དེ་ག་དེ་མུ་མཐུད་ནས་བྱེད་དགོས་ཡ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་འབྲེལ་མཐུད་ཀྱི་འགན་འཁྱེར་དགོས་ཡ་དེའི་ནང་ལོགས་ནས་དཔེར་ན་ད་ད་ལན་འདི་གི་རྗེས་ལ་ཡ་ཨ་ནི་འབྲེལ་མཐུད་ལས་ཁུངས་ཀྱི་དྲུང་ཡིག་ལས་ཁུངས་ནས་ག་རེ་བྱེད་ཀྱི་རེད། འབྲེལ་མཐུད་ཀྱི་ད་ཚོགས་མི་གསར་པ་བརྒྱད་བསྐོ་དགོས་ཀྱི་ཡོད་རེད། ད་ལྟ་གཅིག་གཉིས་ཤིག་བསྐོ་ཡ་ལྷག་བསྡད་ཡོད་རེད། དེ་ག་དེ་ཕྱི་ཟླ་དྲུག་པའི་གི་ཟླ་མཇུག་མཚམས་ལ་ཡ་གསར་པ་བསྐོས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེའི་གི་ལས་དོན་ཚོགས་ཆུང་དེ་ཚོ་ཡིན་པ་ཡིན་ནའི་ད་དེ་ནས་མར་མཇུག་སྐྱོང་དགོས་ཡ་གི་ལས་ཀ་མང་པོ་ཞེ་པོ་ཅིག་ཡོང་གི་རེད། ང་རང་ཚོ་སྤྱི་འཐུས་ཚོའི་ངོས་ནས་ཡིན་པ་ཡིན་ནའི་འགན་འཁྱེར་དགོས་ཡ་དང་ཨ་ནི་མཇུག་སྐྱོང་བྱེད་དགོས་ཡ། འཛིན་སྐྱོང་བཀའ་ཤག་ངོས་ནས་འགན་འཁྱེར་དགོས་ཡ་དང་མཇུག་སྐྱོང་བྱེད་དགོས་ཡ་མང་པོ་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ང་རང་ཚོ་བོད་རིགས་ཚོགས་པ་རེད། དེ་ཚོ་ཚང་མ་བོད་རིགས་ཚོགས་པ་དང་ཨ་ནི་བོད་མི་གི་ད་གང་ལྟར་ད་ཁྱེད་རང་ཚོ་གསར་འགོད་པ་ཚོ་ཡིན་པ་ཡིན་ནའི་དེའི་ཐོག་ལ་ཡ་ཐུགས་འགན་ཆེན་པོ་བཞེས་ཀྱི་ཡོད་རེད། བོད་རིགས་ཚོགས་པའི་གི་བོད་མི་ཚོ་ཡིན་པ་ཡིན་ནའི་ད་རིང་གི་ལས་རིམ་འདི་ག་ཆ་ཚང་ཅིག་གཟིགས་བྱས་ཨ་ནི་མ་འོངས་པའི་ལས་འཆར་ཚོ་བང་ག་འདྲ་སྒྲིག་གི་འདུག་སོ་སོ་སོ་ས་ཁུལ་གྱི་གྲོས་ཚོགས་འཐུས་མི་ཚོ་ལ་ཡ་འབྲེལ་བ་བཞག་སྟངས་དང་བོད་དོན་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་ཤུགས་ཆེར་ཡོང་ཡ་གི་ཆེད་དུ་འབད་བརྩོན་ག་འདྲ་ག་འདྲ་གནང་དགོས་ཀྱི་ཡོད་མེད་དེ་གས་དེ་སོ་སོ་སོའི་ངོས་ནས་བསམ་བློ་བཏང་དགོས་ཡ་ཅིག་རེད། དེ་བཞིན་ན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མི་མང་གི་ཚང་མ་ངོས་ནས་འགན་ཆགས་ཀྱི་ཡོད་རེད་ལ། ཁོ་རང་ཚོས་ད་ལྟ་དེ་ཚོགས་འདུ་ནང་ཆ་ཤས་གནང་སྟངས་ལ་བལྟས་པ་ཡིན་ན། ཨ་ནི་ད་དུང་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མིའི་གི་བོད་དོན་རྒྱབ་སྐྱོར་དེ་ཤུགས་ཆེར་འགྲོ་ཡ་གི་རེ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད། རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མིའི་གི་ལས་དོན་དེ་རྒྱལ་ཁབ་སོ་སོ་སོ་ནང་ལོགས་ལ་ཡ་གནང་དགོས་ཡ་ཁག་ཅིག་དང་རྒྱལ་སྤྱིའི་ཁྱོན་ལ་ཡ་ཨ་ནི་ཐུན་མོང་གི་ཐོག་ནས་གནང་དགོས་ཡ་དེ་འདྲས་མང་པོ་ཅིག་ཡོང་གི་རེད་ལ། ཨ་ནི་ཐུགས་འགན་བཞེས་ས་རེད་བསམ་པའི་གི་ཨ་ནི་ང་ཚོར་སྤོབས་པ་དང་གདེང་ཚོད་ཅིག་དེ་འདྲས་ཤིག་རྙེད་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་རིང་འདི་ཚོགས་འདུ་ཡག་པོ་ཡག་ཐག་ཆོད་བྱུང་སོང་། ཨ་ནི་ཚང་མ་ལོག་གི་བོད་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་ཚོགས་ཆེན་འདི་ད་རིང་ཐེངས་དང་པོ་ང་ཚོ་ཚོགས་ཆེན་འདི་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་སྒྲ་བརྙན་སྡེ་ཚན་བརྒྱུད་ནས་ཐད་གཏོང་དྲ་རྒྱ་བརྒྱུད་ནས་བྱས་ཡོད་རེད། ད་ག་ནང་བཞིན་ཅིག་གི་རྡ་རམ་ས་ལ་ལས་ཨ་ནི་འདི་ཀེ་བལ་གྱི་བརྒྱུད་ནས་བསྟན་ཡ་ཚོ་བྱུང་ཡོད་རེད། དེ་ཡིན་ཙང་རྒྱ་ཁྱབ་ཀྱི་ཨ་ནི་མི་མང་གི་དོ་སྣང་བྱེད་ཡ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་དོ་སྣང་བྱེད་ཡ་འདི་སྔར་དང་མ་འདྲ་བ་ཅིག་འདུག་སེ་བྱུང་ཡོད་རེད། ཨ་ནི་བོད་ནང་ཡོད་མཁན་བོད་མི་ཚོ་གིས་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་ལས་འགན་འདི་ཁྱེད་རང་ཚོ་གིས་དཀའ་ལས་བརྒྱབ་བཞག་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ལ་འཕྲོད་ཡ་ཅིག་རེད། ཨ་ནི་ད་རིང་འདི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ད་ཚོགས་ཆེན་གལ་ཆེ་ཤོས་ནང་ལོགས་ནས་གཉིས་ནང་ལོགས་ནས་གཅིག་འདི་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ད་རིང་ཚོགས་འདུ་འདི་བརྒྱུད་ནས་རྒྱལ་ཁབ་སུམ་ཅུ་སོ་གྲངས་ལྷག་ཨ་ནི་གི་ནང་ལོགས་ལ་ཡ་བོད་པའི་གནས་ཚུལ་ག་ཟེར་བ་རེད། ད་ཤུགས་ཆེར་འགྲོ་ཡ་དང་ཨ་ནི་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་རིང་དེ་ཁེ་ན་ཌ་ལ་ཡ་ཆིབས་བསྒྱུར་གནང་ཐུབ་པ་དང་ཨ་ནི་དེ་ག་ཟེར་བ་རེད། ཚོགས་ཆེན་གྱི་ཐོག་ལ་ཡ་ཆིབས་བསྒྱུར་གནང་ནས་བཀའ་སློབ་གནང་ཐུབ་པ་ཨ་ནི་ཁེ་ན་ཌ་གི་སྲིད་བློན་སི་ཊི་ཕན་ཧར་པར་མཇལ་ཡ་དང་དེ་གའི་ཚང་མས་དང་སྤྱི་ཡོངས་ཐོག་ནས་རྒྱལ་བ་རིན་པོ་ཆེ་གི་མཛད་འཆར་རེད། ཨ་ནི་ཚོགས་འདུའི་གི་འགྲོ་ཚོགས་ཆེན་རང་གི་སྐོར་ལ་ཡིན་པ་ཡིན་ན་ཡག་ཐག་ཆོད་བྱུང་སོང་། ཁྱེད་རང་ཚོས་སེམས་ཁུར་མུ་མཐུད་ནས་བཞེས་ཀྱི་ཡོད་རེད། ལྷག་བསམ་ཡོད་རེད། དཔའ་མཛངས་ཡོད་རེད། སྙིང་སྟོབས་ཡོད་རེད། དེ་གའི་དུ་རྗེས་སུ་ཡི་རང་ཞུ་ཡ་དང་མུ་མཐུད་ནས་ཁྱེད་རང་ཚོས་དཀའ་ལས་རྒྱག་དགོས་རེད། ང་ཚོ་ཡིན་ནའི་ཨ་ནི་མུ་མཐུད་ནས་ཁྱེད་རང་ཚོས་དཀའ་ལས་བརྒྱབ་བཞག་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ལ་ཡ་ཨ་ནི་ངོ་སྤྲོད་བྱེད་ཐུབ་ཡ་དེ་དང་རྒྱབ་སྐྱོར་ཐོབ་ཐུབ་པ་བྱེད་ཡ་གི་འབད་བརྩོན་དེ་མུ་མཐུད་ནས་བྱེད་ཀྱི་ཡིན་ཞེས་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་དེ་ཕྱི་ལོ་1994ལོར་རྒྱ་གར་ནང་ཚོགས་པ་རེད། དེ་ནས་ཡོ་རོབ་དང་ཨ་རི་བཅས་སུ་ད་བར་ཚོགས་ཆེན་ཐེངས་ལྔ་ཚོགས་ཟིན་པ་རེད། ཚོགས་ཆེན་མཐའ་མ་དེ་2009ལོར་ཨི་ཊ་ལིའི་རྒྱལ་ས་རོམ་ནང་ཚོགས་པ་རེད། ད་རེས་ཚོགས་ཆེན་ཐེངས་དྲུག་པ་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་ལས་ཁང་དང་ཁེ་ན་ཌའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་བཅས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་རེད་འདུག། As you can see, we're having a big convention. We call it the World Parliamentarian Convention on Tibet, which started in 1994 in Delhi, and I was at that one too. The convention is here, gathered between 55 and 60 parliamentarians from all over the world. They come from every single corner of the world, and we're here discussing the issue of the middle way that His Holiness the Dalai Lama is proposing as a solution to the long-standing dispute in Tibet, the very tragic situation in Tibet. We've had two days of very good meetings. We've had some excellent speakers, and we've discussed all of the issues that Tibet is dealing with right now. Our hope is to be able to have a report tomorrow, which will talk to the world, but particularly talk to the Chinese about what we're trying to do. And our message is very simple. We support His Holiness's middle way approach. We believe that it can be done. Genuine autonomy within a sovereign China is what His Holiness has been calling for, and we believe that it's a simple solution if there is political will on behalf of the Chinese government. The Chinese government has not been, in my opinion, forthcoming. I don't think they've acted in an honest manner in dealing with the dialogue with His Holiness's representatives, Lodi Gyari, the Venerable Lodi Gyari being one of them. So our message and our voice is basically to the Chinese government and say, this is a reasonable, honorable solution. It is a way that this problem can be solved to the benefit of both China and Tibet, both to the Chinese people and the Tibetans. And His Holiness says we're brothers. The Chinese and Tibetans are brothers. We should work together. As long as the Tibetans can practice their religion, speak their language, and cherish their culture. So that's what our objective is, and I hope the message is strong enough to be able to say to the Chinese, please make it happen. ད་རིང་གི་ཚོགས་འདུ་ཡག་པོ་ཞེ་དྲག་བྱུང་། ང་ཚོ་ས་ཆ་གཅིག་ལ་རྒྱལ་ཁབ་མང་པོ་ཅིག་ལ་འགྲོ་མ་དགོས་པ་བྱས་ནས་རྒྱལ་ཁབ་མང་པོ་ཅིག་གི་གྲོས་ཚོགས་ཚོགས་མི་སྡེབ་གཅིག་ལ་མཇལ་ཐུབ་པ་ཡག་པོ་ཞེ་དྲག་བྱུང་། སོ་སོ་ཅིག་རྒྱལ་ཁབ་རེ་རེ་གི་ཆབ་སྲིད་གནས་སྟངས་སྐོར་ལ་གནས་ཚུལ་མང་ཙམ་ཅིག་ཧ་གོ་སོང་། ཨ་ནི་འཐུས་མི་ཚང་མ་ཅིག་བོད་དོན་ཐོག་ནས་ཅིག་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་སེམས་ཤུགས་ཞེ་དྲག་འདུག་ཨ་ནི་འཐུས་མི་ད་རིང་ཡང་ཅིག་བྱས་ན་སྔོན་མ་མ་འདྲ་བ་རྒྱལ་ཁབ་25 30་ལྷག་ཙམ་ཡོད་དུས། ད་ཅིག་ལྷོ་ཨ་མེ་རི་ཀ་ནས་སླེབས་བསྡད་འདུག་ཨ་ཧྥི་རི་ཀ་ནས་ཕེབས་འདུག་ཨ་ནི་ལྷོ་ཨེ་ཤི་ཡ་ནས་ཕེབས་འདུག་ད་ཡུ་རོབ་དང་བྱང་ཨ་རི་ད་ཞུ་མ་དགོས་པ་བྱས། འདི་ཡིན་དུས་ད་ད་རིང་ང་ཚོ་གནས་ཚུལ་རྒྱུས་ལོན་བྱེད་པ་མ་ཚད། ད་ང་ཚོ་བཀའ་ཤག་གི་ངོས་ནས་ཡང་ཅིག་ཆབ་སྲིད་ལངས་ཕྱོགས་བྱས། ཨ་ནི་ང་ཚོ་ད་ད་ལྟ་ང་ཚོ་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་བྱུང་ཡོད་དུས་སྐབས་ཅིག་ལ་དུས་ཚོད་འདི་འདྲ་ཅིག་འཁེལ་དུས། ད་ང་ཚོ་བཀའ་བློན་ཁྲི་པ་མཆོག་ཆབ་སྲིད་དབུ་ཁྲིད་ཅིག་རྒྱལ་ཁབ་གང་མང་མང་ཅིག་ལ་ང་ཚོ་གི་ཅིག་རྩ་དོན་ཐོག་ནས་ཅིག་བཀའ་སློབ་གནང་ཡ་དེ་གོ་སྐབས་གང་མང་མང་ཅིག་གོ་སྒྲིག་གནང་ཡ་དེ་གལ་ཆེན་པོ་རེད་ཟེར་ནས་ནན་པོ་བྱས་ནས་ཞུ་ཡ་བྱུང་སོང་། ཨ་ནི་ཞོར་གཅིག་ལ་ཡང་ང་ཚོ་ཚོགས་པ་གྲོས་ཚོགས་ཚོགས་མི་མིན་པ་བྱས་ནས་ས་གནས་ཁེ་ན་ཌ་གི་གཞུང་འཐུས་མི་མང་པོ་ཅིག་མཇལ་ཡ་གོ་སྐབས་བྱུང་སོང་། ད་ཁེ་ན་ཌ་ཟེར་དུས་ད་ང་ཚོ་ད་ལྟ་བོད་མི་1000་ལེན་ཡ་འཆར་གཞི་ཡོད་དུས། ད་ང་ཚོ་ད་ལྟ་ལས་འགུལ་ཆེན་པོ་ཅིག་སྤེལ་ས་ཅིག་ཆགས་བསྡད་ཡོད་དུས། ད་འདིས་ང་ཚོ་མུ་མཐུད་ནས་ས་གནས་ཀྱི་གཞུང་ལ་འབྲེལ་བ་ཡག་པོ་ཅིག་གང་ཐུབ་ཐུབ་ཡག་པོ་ཅིག་ཟིན་ཡ་ཅིག་གལ་ཆེན་པོ་ཅིག་མཐོང་གི་འདུག་ཚོགས་འདུ་འདི་ག་སོ་རེད། ཧ་ལས་པའི་གི་ད་གང་ཅི་གྲ་འགྲིག་པོ་དང་ཡག་པོ། ལྷག་པར་དུ་འདས་ཀྱི་ཁེ་ན་ཌ་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གོ་སྒྲིག་འོག་ལ་ཡ། གྲོས་ཚོགས་ནང་ལ་ཡ་ཨ་ནི་ག་སོ་རེད། ཕར་སྣེ་ལེན་ཞུ་ཡ་དང་། ད་ནང་བཞིན་གྱི་ཚོགས་འདུ་རེད། ད་ཚོགས་འདུའི་ནང་ལ་ཚོགས་བཅར་ཕེབས་མཁན་རེད། འདི་ད་འཛམ་གླིང་གི་རྒྱལ་ཁབ་ག་ས་ག་ནས་ཕེབས་བྱས་རྗེས་ཚོགས་འདུ་ཧ་ལས་པའི་ད་ཡག་པོ་དང་གྲ་འགྲིག་པོ། ཨ་ནི་ད་ལྟ་གོ་བསྡུར་གནང་ཡ་དེ་ཚོ་ཞེ་པོ་ཅིག་ཡག་པོ། ལྷག་པར་དུ་ཨ་ནི་ཚོགས་འདུའི་ནང་ལ་ཡ་ཨ་ནི་མཁས་པ་མང་པོ་ཞེ་པོ་ཅིག་གིས་གནས་ཚུལ་འདྲ་མ་འདྲ་ཐོག་ལ་ཡ་མར་འགྲེལ་བཤད་སྐྱོན་ཡ་འདི་ཞེ་པོ་ཅིག་ད་མ་བྱས་ཚོགས་བཅར་བ་ཚང་མ་ལ་ཡ་ཕན་ཐོགས་ཆེན་པོ་དང་དགོངས་པ་བཞེས་ཡ་ལ་ཕན་ཐོགས་བྱུང་སོང་ཞུ་ཡ་ཡིན། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྲུབ་པ་དང་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་ཆེན་ཚོགས་གནང་འདུག་གྲོས་གཞི་འདི་གའི་རྩ་བའི་ཉེ་ཆར་དྲ་རྒྱ་བརྒྱུད་བྱས་ཀྱི་ཁུངས་སོ་སོར་ཕུལ་བ་ཡིན། གཞི་བདག་ཚང་མས་དེ་ལ་ཡང་ཐུགས་ཞིབ་གནང་ཡོད་བསམ་པའི་རེ་བ་ཞུ་གི་ཡོད། ཡང་ད་ལྟ་འདི་ལས་ཁུངས་སོ་སོར་ཡིག་ཐོག་ནས་ཕུལ་བཞག་སོང་ཙང་། གཞུང་ICT སྒོ་ནས་ང་ཚོ་ལུགས་བྱུང་བ་ཡིན་ན་སོ་སོའི་གནང་རོགས་གནང་ཞེས་ཁོ་རང་ཇི་ལྟའི་ཁོ་རང་། ལྷན་རྒྱས་ནས་གཟིགས་བཞིན་པའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བདུན་གཅིག་གི་རྩིས་འབྲས་ལམ་སྟོན་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ཉིན་བཞི་དང་ཚེས་ཆ་ངན་པ་ཉིན་གསུམ་འདུག་ཚེས་ཆ་བཟང་བའི་ཉིན་བཞི་དུ་རྣམས་ནི་གཤམ་གསལ། བོད་ཟླ་3་པའི་ཚེས་9་དང་ཕྱི་ཟླ་4་པའི་ཚེས་30་རེས་གཟའ་ཟླ་བའི་ཉིན་ཞོགས་པ་ཆུ་ཚོད་10་ནས་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་དེ་ཉིན་ཞོགས་ཀས་ཆུ་ཚོད་10་ནས་ལས་དོན་གང་བྱེད་ཀྱང་སྤྱི་བཏང་ལམ་འགྲོ་བྱུང་། འོན་ཀྱང་ཉིན་འདིར་དཔྱིད་ཀྱི་གནམ་སྒོ་འཁེལ་བས་ཤིན་ཏུ་ཆེས་དགེ་ལེགས་དང་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཡང་བོད་ཟླ་3་པའི་ཚེས་10་དང་ཕྱི་ཟླ་5་པའི་ཚེས་1་རེས་གཟའ་མིག་དམར་ཉིན་ཞོགས་པ་ཆུ་ཚོད་10་པ་ནས་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་དེ་ཉིན་ཞོགས་པའི་ཆུ་ཚོད་10་པ་ནས་ལས་དོན་གང་བྱས་ཀྱང་སྤྱི་བཏང་ལམ་འགྲོ་ལྡན་པ་ཡོང་། འོན་ཀྱང་ཉིན་འདིར་དཔྱིད་གནམ་སྒོ་འཁེལ་བས་ཕན་ཚུན་གྲོས་བྱས་རིགས་ལ་ཉེན་པ་ཡིན། འཛེམ་པ་གནང་དགོས། བོད་ཟླ་3་པའི་ཚེས་12་དང་ཕྱི་ཟླ་5་པའི་ཚེས་3་རེས་གཟའ་ཕུར་བུ་ཡང་འཕྲོད་སྦྱོར་བཟང་བ་རེད་འདུག་དེ་སོང་ཙང་དེ་ཉིན་ལས་དོན་གང་བྱས་ཀྱང་སྤྱི་བཏང་ལམ་འགྲོ་ལྡན་པ་ཡོང་། འོན་ཀྱང་ཉིན་འདིར་ཚོང་གི་གནམ་སྒོ་འཁེལ་བས་ཚོང་ཁང་གསར་པ་དབུ་འབྱེད་གནང་རྒྱུ་དང་ཚོང་ལས་ཀྱི་རིགས་འགོ་བརྩམས་པ་བྱས་ན་ཉེན་པ་ཡིན། མཐའ་མ་དེ་བོད་ཟླ་3་པའི་ཚེས་15་དང་ཕྱི་ཟླ་5་པའི་ཚེས་6་རེས་གཟའ་ཉི་མ་དེ་འཕྲོད་སྦྱོར་བཟང་བ་རེད་འདུག་དེ་སོང་ཙང་དེ་ཉིན་ལས་དོན་གང་བྱས་ཀྱང་སྤྱི་བཏང་ལམ་འགྲོ་ལྡན་པ་ཡོང་། འོན་ཀྱང་ཁང་པ་གསར་རྒྱག་དང་རོ་འདོན་བྱེད་ཡས། ས་རྐོ་རྡོ་སློག་བྱེད་ཡས་ལ་ཉེན་པ་ཡིན། དེ་བཞིན་གཉེན་གྱི་གནམ་སྒོ་ཡང་འཁེལ་འདུག་ན་གཉེན་ཚན་རྣམས་དང་ཐུགས་སྤྲོ་བཏང་ཡས་དང་གཉེན་སྒྲིག་བྱེད་པ་སོགས་ལ་ཉེན་པ་ཡིན། ཡང་ཉིན་འདིར་ཀླུ་གཏོར་ཡང་འཁེལ་གྱི་ཡོད། ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་ཆོ་ག་བཏང་ན་ཉེན་པ་ཡིན། ཅེས་བདུན་འདིའི་ཚེས་ཆ་བཟང་བ་བཞི་གང་དང་གང་ཡིན་པ་སྙིང་བསྡུས་ཁག་སྙན་སེང་ཞུས་ཟིན་པ་ཡིན། ཡང་བདུན་འདིའི་ཉིན་ལྷག་མ་གསུམ་པོ་རྣམས་འཕྲོད་སྦྱོར་ངན་པས་རྒྱུན་ལྡན་ལས་མ་གཏོགས་གཞན་ལས་དོན་གལ་ཆེའི་རིགས་འགོ་བརྩམས་ན་ཉེན་པ་ཡིན་པས་འཛེམ་པ་གནང་དགོས། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཕྱོགས་ཤར་དུ་འཁེལ་གྱི་ཡོད། དེ་ཡོད་དུས་ལས་དོན་གསར་པའི་རིགས་དབུ་འཛུགས་བྱེད་སྐབས་ཕྱོགས་ཤར་དེ་འཛེམ་དགོས། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་བུ་དང་བུ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་ཤར་དེ་བསྟེན་མི་རུང་བ་དང་། དེ་བཞིན་དུ་བུམ་སྟོང་འཁེལ་བའི་ཕྱོགས་ཤར་ལ་གཟིགས་ནས་གཡང་འགུགས་གནང་མི་རུང་བ། གཞན་ཡང་མི་ཤི་བའི་ཕུང་པོ་ཕྱི་ལ་བཏོན་པའི་སྐབས་སུ་བུམ་སྟོང་འཁེལ་བའི་ཕྱོགས་ཤར་དུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་ཤར་དེ་ངེས་པར་དུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་འགྲུབ་ཀ་མེད་བྱུང་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་བརྟན་དུ་སྣང་ས་སྣང་བརྒྱད་སོགས་བཏོན་པ་ཡིན་ན་བུམ་སྟོང་ཉིད་འཁེལ་བའི་ཉེས་པ་ཞི་བ་ཡིན། ལོ་འདིར་ཕྱོགས་ལྷོ་སྨད་དང་ནུབ་སྟོད་གཉིས་ཕྱོགས་གཙང་ཞེས་ས་བདག་མེད་པའི་ཕྱོགས་ཡིན་པས་ཕྱོགས་དེ་གཉིས་ལ་ཞལ་བལྟས་ནས་ལས་དོན་གང་བསྒྲུབས་ཀྱང་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་ཕྱོགས་བཞུགས་གྲལ་ཕྱོགས་དེ་གཉིས་སུ་བལྟ་ན་བཟང་བ་ཡིན། སྤྱིར་བཏང་ཚེས་ཆ་ངན་ཡང་མི་སོ་སོའི་གཤེད་གཟའ་འཁེལ་དུས་ལས་དང་བྱ་བ་འགོ་འཛུགས་བྱས་ན་ངན་པ་ཡིན་པས་འཛེམ་པ་གནང་དགོས། བླ་གཟའ་དང་སྲོག་གཟའ་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡིན། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་གནང་།